སྐུ་ཁམས་བཟང་། དེ་ཉིད་ལྟ་མཁན་མ་གཞི་ཁོ་ནི་བྱ་རོག་མིག་གོ་ཡི་ལེ་ཚན་21པ་དུ་བྱས་ཡིན་ད། 21པའི་ནང་ལོགས་ནང་ལྟ་མཁན་དེ་གང་ཡིན་མིན་དང་བྱ་རོག་དེ་གང་ཡིན་མིན་དང་མིག་དེ་ག་རེ་ཡིན་མིན་བཀོད་སྟངས་དེ་ཇི་ལྟར་ཡིན་མིན་ཟེར་དེ་ཅི་ཙམ། ད་ལྟ་མཁན་དེ་ག་རེ་ཡིན་ཟེར་ད་རེས་འདིའི་ཐོག་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ཡིན་ད། མིག་དེ་ག་རེ་ཡིན་ཟེར་ཁོང་གིས་ད་སྔའི་བར་དུ་བྱས་བཞག་འཇོག་གི་ལས་ཀྱི་བྱས་རྗེས་དང་ཨ་ནི་ཁོང་གི་མཚན་སྙན་དེ་ཡིན་ད། བྱ་རོག་དེ་སུ་ཡིན་ཟེར་བ་ཡིན་ན་ཟླ་བ་ཕུན་སྐྱིད་ཡིན་ད། བཀོད་སྟངས་དེ་ག་འདྲ་ཡིན་མིན་རྣམ་པ་ཚོ་གིས་ཅིག་མཐོང་ཡོད་ར། ད་ཀཿཐོག་གོང་སོང་ནོ། རྒྱ་མིའི་སོ་པ་ཁྲིད་འགྲོ་མཁན་ཁྱོད་མིན་ན་སུ་རེད་ཟེར། འདུག་སེ་བྱས་ནས་བཤད་ར། ཡིན་ནའང་། འདུག་སེ་བྱས་ནས་བཤད་པ་རེད། ད་དེ་སྤྱིར་བཏང་གི་རྩའི་ཆ་ནས་ད་ཁོ་ཚོ་རྒྱ་མི་དང་འབྲེལ་བ་ཡོད་ཟེར་བ་དང་རྒྱ་མིའི་སོ་པ་རེད་ཟེར་བ་དང་། ད་དེ་ནང་བཞིན་གྱི་རྒྱ་མི་གི་ཕོགས་ཟ་ཡོད་ཟེར་བ་དང་བོད་སོག་ལས་ཁུངས་ཀྱི་ཕོགས་ལེན་ཡོད་ཟེར་བ་དང་། ཨ་ནི་གཅིག་གིས་ཡ་ད་གཅིག་བྱས་རེད་གཉིས་བྱས་ཟེར་གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་འདུག་སེ་བྱས་ནས་མི་ནག་པོ་བཟོ་ཡི་གི་ཐབས་ཇུས་དེ་ཁོ་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་མི་རབས་རྒན་པར་ཐབས་ཇུས་དེ་འདྲ་ཞིག་འདུག་ད་ཐབས་ཇུས་དེ་དཔེ་ག་བ་ལ་བལྟ་འཇོག་རེད་ཟེར་ན་ཁོ་ཚོས་མའོ་ཀྲུའུ་ཞི་གིས་སྔ་མ་དེ་འདྲ་བྱས་ཡོད་རེད། མའོ་ཀྲུའུ་ཞི་གིས་ག་རེ་བྱས་ཟེར་ན་ཁོང་རང་གི་འཐབ་འཛིང་གི་རོགས་པ་ཅིག་ཡོད་རེད། གུང་ཁྲན་ཏང་དང་པོ་བཙུགས་སྐབས་ཀྱི། ད་སྐབས་དེ་དུས་ནས་དཀའ་ལས་མང་པོ་བྱུང་གི་ལུའུ་ཧྲོ་ཅུས་ཟེར་ན་ད་དེ་འདྲ་གི་རྒྱ་ནག་ནང་ལ་སྐད་གྲགས་ཆེན་པོ་མང་པོ་ཡོད་རེད། དེ་ཚང་མ་དེ་མའོ་ཀྲུའུ་ཞི་གིས་ཁྲུས་ཀྱི་བཟོ་ལྟ་ནང་དེ་འདྲ་གང་བྱུང་བྱས་ནས་འདུག་སེ་བྱས་ནས་དེ་བྱས་རེད། མེད་པ་བཟོ་རེད། དམར་སྲུང་དམག་ལ་སོགས་པ་ད་དེ་ཚོ་ལོ་རྒྱུས་དེ་ཚོ་བཤད་དགོས་ན་རིང་པོ་རེད། ཞེ་དྲག་ག་ལས་མང་པོ་ཡོད་རེད། ད་མའོ་ཀྲུའུ་ཞི་གིས་བྱས་བཞག་ཅིག་ཡོད་ར། དེ་ཚོ་གས་ཚད་ལ་བརྒལ་བ་ཡོད་རེད་མང་པོ། མདོར་བསྡུས་པ་ཡིན་ན་གཟུགས་མེད་གྲིབ་བཟོ་བྱས་ནས་ཨ་ནི་མ་ཉེས་ཁ་གཡོག་བྱས། ད་འདུག་སེ་བྱས་ཐབས་ཇུས་དེ་ཚོ་བྲིས་ཏེ་ཨ་ནི་ད་ང་ཚོས་རྣམ་པ་ཚོ་གིས་སུན་ཙི་དམག་དོན་བསྟན་བཅོས་ཆེན་པོ་ལྟ་མྱོང་ཡོད་ཀྱི་རེད། སུན་ཙི་དམག་དོན་བསྟན་བཅོས་ཆེན་པོ་ནང་ཨ་ནི་ཐབས་ཇུས་མང་པོ་ཅིག་ཡོད། ད་ཐབས་ཇུས། འོ་ད་དེ་འདྲ་གི་ཐབས་ཇུས་ཅིག་ཡོད་ར། དེ་ཚོ་ཚང་མ་ད་ཐབས་ཇུས་ནག་པོ་རྐྱང་རྐྱང་རེད། ཐབས་ཇུས་ནག་པོ་དེ་ཚོ་ཚང་མ་བེད་སྤྱོད་བྱེད་ཡ་ཅིག་ཡོད་ར། འདུག་སེ་བྱས་ནས་མའོ་ཀྲུའུ་ཞི་གིས་དེ་བྱས་ར། ཨ་ནི་མཛེས་མའི་གི་ཁྲུས་དང་འོ་ད་དེ་འདྲ་གི་མང་པོ་ཅིག་ཐབས་ཇུས་བེད་སྤྱོད་བྱས་ར། དེ་བེད་སྤྱོད་བྱེད་ཡ་ནང་བཞིན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མ་རབས་མི་རབས་རྒན་པ་རིགས་ཅིག་གིས་དེ་ཤེས་ཀྱི་འདུག་ཁོ་ཚོས། དེ་ཤེས་ནས་སོ་སོའི་གི་འཐབ་འཛིང་པའི་གི་གྲོགས་པོ་ཟེར་ན་མི་འདུག་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་དཀའ་ལས་རྒྱབ་ནས་ངེས་དང་མི་སྣ་གྲགས་ཅན་དང་དེ་གས་ཚང་མ་དེ་ནག་པོ་བཟོ་ཡ་གི་ད་ཐབས་དེ་བེད་སྤྱོད་བཏང་ནས་ཨ་ནི་དམར་སྲུང་དམག་འདྲ་བོ་དར་ནག་ཚོགས་པ་དེ་ཚོ་འདུག་སེ་བྱས་ནང་ནས་ད་ཁོ་དེ་དུས་དམར་སྲུང་དམག་ཟེར་བ་རེད། རྣམ་པ་ཚོ་གི་ཧ་གོ་མདོག་ཁ་མ་རིགས་ཅིག་གི་མའོ་ཀྲུའུ་ཞི་གི་དེའི་འོག་ནང་ལ་དམར་སྲུང་དམག་ཟེར་ཅིག་བཙུགས། དེ་ནས་ག་རེ་བྱས་ཡོད་ཟེར་ན་སྤྱི་ཚོགས་ཚང་མ་ཟིང་ཆ་དེ་གི་ཁྱོན་གཏོར་ནས་ད་ཚང་མ་འདུག་སེ་བྱས། ཁ་སང་སྤྱི་ཚོགས་འཁྲུག་བཅུག་ཡོད། འཁྲུག་བཅུག་ཡོད། མི་མགོ་འཁོར་བཅུག་ཡོད། རྡོག་རྡོག་བྱས་མགོ་འཁོར་བཅུག་དེ་ནས་གང་བྱུང་བཤད། ད་ཁྲུས་རྐྱང་རྐྱང་རེད་མ་གཏོགས་དེ་ནང་ལ་བདེན་པའི་གི་གནས་ལུགས་ཡོད་མ། ཁྲུས་རྐྱང་རྐྱང་བཤད། ཁྲུས་རྐྱང་རྐྱང་བཤད། དེ་ནང་བཞིན་བྱས་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཚོགས་པ་དེ་འདྲ་འདུག་སྔ་མ་ནང་ལ་ད་ང་ཚོ་བོད་མི་གཅིག་སྒྲིལ་ཚོགས་པ་ཟེར་མིང་སྙན་པོ་ཞེ་པོ་ཡོད། ད་མིང་ཧ་ལས་སྙན་པོ་ཡོད། གཅིག་སྒྲིལ་ཚོགས་པ་ཟེར་བ་དང་དེ་ནས་ད་དེའི་རྗེས་སུ་ནང་ལོགས་ནས་མ་རྩ་དོན་གླིང་ཟེར་ན་ད་གངས་ཅན་གླིང་ཟེར་ན་ད་སྤྱི་སེམས་སྤུན་ཟླ་ཟེར་ན་ད་དེ་ནས་ད་གཞི་རིམ་མི་མང་གི་ལས་འགུལ་ཟེར་ན་དེ་འདྲ་འདྲ་མིན་མིང་དཔེ་སྙན་པོ་འདུག་ཁོ་ད་ནི་མི་ཁོ་ན་གི་མི་རྣམ་པ་ཅིག་ནང་ཚང་མགོ་སྐོར་ཐེབས་འདྲ་ཉམས་མྱོང་མེད་འཇོག་ཅིག་ནང་ཚང་མིང་དེ་ལ་ད་ནི་མགོ་སྐོར་ཐེབས་ཡ་གི་དེ་འདྲ་གི་མིང་སྙན་པོ་བཏགས་གི་འདུག་ཡིན་ན་དོན་དག་ཚང་མ་དེ་ག་རེ་བྱས་རེད་ཟེར་ཡིན་ན། དེ་མདོར་བསྡུས་པ་ཡིན་ན་དེ་འདྲ་ག་ཚོད་བཙུགས་ན་100བཙུགས་ན་1000བཙུགས་ན་མིང་སྙན་པོ་ག་ཚོད་བཏགས་ན་ཡང་དེ་ལས་ཀ་ཚང་མ་དེ་ག་རེ་ཟེར་ན་དར་ནག་རེད་ད། དར་ནག་ཚོགས་པ། ད་དེ་འདྲ་གི་དར་ནག་ཚོགས་པ་གི་ལས་འགུལ་ཁྲུས་འདྲ་མིན་སྣ་ཚོགས་འདུག་སེ་བྱས་ཡིན་འདུག་དེ་འདྲ་སོང་ཙང་དེ་ནི་ད་དེ་ཚོ་ཡིན་ན་ཟླ་བ་ཕུན་སྐྱིད་ཡིན་ན་ད་དེ་འདྲ་གི་ཁྲུས་ནང་ལོགས་ནས་བྱང་དུ་ཆུག་མཁན་གི་ཁོ་དར་ནག་གི་དེད་དཔོན་ཅིག་རེད། དེད་དཔོན་ཅིག་ཡིན་པ་སོང་ཙང་ད་ཁོས་ཁྲུས་བཤད་སོང་། ཁ་ཚོ་ཁྲུས་བཤད་ནས། ཨ་ནི་ག་རེ་རེད་ཟེར་བ་ཡིན་ན། ཨ་ནི། དེ་དེ་རེད་ཟེར་ད། ཨོ། མེད་ན་ད་བཞིན་རྒྱ་མིའི་སོ་པ་ཁྲིད་ནས་ཀཿཐོག་གོང་སུ་འགྲོ་རེད་ཟེར། ཤི་ཐང་རྒྱ་མིའི་སོ་པ་ཁྲིད་ནས་ཀཿཐོག་གོང་སུ་འགྲོ་ཟེར་ན་ཧ་ལས་སྐད་མ་རེད། སྐད་ཆ་ག་རེ་ཡིན་ན། རྒྱ་མིའི་སོ་པ་ཁྲིད་འགྲོ་ཐུབ་ན། ག་རེ་ལབ་རེད་ཟེར་ན། རྒྱ་དང་འབྲེལ་བ་ཡོད་པའི་རྟགས་བསྟན་ཡོད་ར། རྒྱ་དང་འབྲེལ་བ་བྱེད་ཚར་མི་ར་ལྷག་བསྡད་ཡོད་ར། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་རྒྱ་གི་ཡ་མི་བྱེད་ནི། རེད་དམ་མ་རེད། རྒྱ་གི་ཡ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སྐུ་ངོ་སྤེན་པ་ཚེ་རིང་རྒྱ་དང་འབྲེལ་བ་ཡོད་མདོག་མདོག་བྱས་ནས་མང་པོ་ཅིག་གིས་རེ་བ་བྱས་ནས་ཡོད་ལུགས་ཁ་བྱས་ར། ད་ཁོ་འབྲེལ་བ་ཡོད་དོན་ཡང་གང་མི་འདུག་མེད་ན་ཡོད་མདོག་བྱེད་ཡ་དང་ཁ་ཤས། ཅིག་བྱས་ན་འདོད་དེ་ཁ་ཤས་ཀྱི་མགོ་སྐོར་ཐེབས་དེ་འདྲ་ཡོད་མདོག་ཁ། དེ་མི་ཚད་བོད་མིའི་སྒྲིག་འཛུགས་ཁོ་ན་གི་ནས་རྒྱ་བོད་འབྲེལ་མཐུད་ཁང་ཟེར་ནས་རྒྱ་ཆབ་འབངས་རྒྱ་ཆང་དེ་ཚོ་སྤྲད་དེ་ཚང་མ་དེ་ཐུག་ས་ཨ་ར་ད་ནི་ཨ་ནི་ཨ་རི་ད་ག་ས་ག་ནས་རྒྱལ་ཁབ་ཚང་མའི་ནང་ལོགས་ཐུག་ཐུག་འདི་ཡོད་ར། རྒྱ་མིའི་གསང་བ་ཅིག་ཡིན་ན། ཁོ་རྒྱ་ནག་གཞུང་དང་འབྲེལ་བ་ཡོད་འཇོག་ཅིག་ཆགས་ཀྱི་ཡོད་ར། རྒྱ་ནག་གཞུང་དང་འབྲེལ་བ་བྱེད་ས་མི་ར་ལྷག་འདི་ཡོད་ར། རེད་དམ་མ་རེད། ང་ཚོས་འབྲེལ་བ་བྱེད་ས་མི་ར་ལྷག་འདི་ཡོད་ར། དེའི་ཆ་ནས་དེ་ནི་ག་རེ་ཟེར་ན། ཨ་ནི་རྒྱ་ནག་གཞུང་དང་འབྲེལ་བ་མེད་འཇོག་ཨ་ནི་འབྲེལ་བ་ཡོད་འཇོག་དེ་ཚོ་དེ་ཡོང་ཐུབ་ཀྱི་ཡོད་མ་རེད། རྒྱ་བོད་འབྲེལ་མཐུད་ཁང་གི་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཨ་ནི་རྒྱ་ཆབ་འབངས་ཅིག་ཡོད་ར། ཨ་ནི་དེ་འདྲའི་གི་རིགས་དེ་ཚོ་རྒྱ་ཆང་ཅིག་ཡོད་ར། དེ་ཚོ་སྤྲད་དེ་ཁ་ཤས་ཀྱིས་ཁྲིད། དེ་ནི་རྒྱ་བོད་འབྲེལ་མཐུད་ཁང་ཡིན་ན་ཅི་ཡིན་ཟེར། ཡར་ལས་བྱེད་ཡིན་མར་ལས་བྱེད་ཡིན། དེ་འདྲའི་གི་ཁྲིད་ད་ལྟ་ང་ཚོས་གཞུང་གི་འགྲོ་སོང་གཏོང་དེ་ལས་ཀ་ལས་འདི་ཡོད་ར། སྨན་ནང་ལྟ་ཞིག་རྒྱུ་འགྲོ་སོང་གཏོང་མ་དགོས་པ་བྱས། རྒྱ་མིའི་སོ་པ་ཅིག་སྨན་ནང་ལྟ་ཞིག་འབྲེལ་བ་བྱས་ཚར་ར་ཁྲིད་ཡོང་དེ་ཁྲིད་ཀྱི་དེ་གྲོགས་པོ་ཅིག་ཡོད་པ་ཡིན་ན་ཡག་པོ་ར། ཞེ་སྡང་རྩེ་ཡི་ཆ་ནས་དངོས་གནས་བྱས་ན་ང་ཚོ་ཚང་གཏོང་བ་ཡིན་ན། ཀྱང་འབྲེལ་བ་བྱེད་ས་རག་ཡོད་མ། གཉིས་པ་གཅིག་ནི་ག་རེ་ཟེར་ན་ང་རང་ཚོ་གཞུང་གི་ནང་ཤོག་གི་ཐོག་ནས་ལྟ་བ་ཡིན་ན། རྒྱ་མིའི་སོ་པ་ཟེར་ན་ཧ་ལས་གལ་ཡོད་མ་རེད། ང་ཚོ་གཞུང་ག་རེ་ཡོད་རེད་ཟེར་བ་ཡིན་ན་རྒྱ་མིའི་སོ་པ་ནི་ང་ཚོ་བེད་སྤྱོད་ཡོད་མ་རེད། རྒྱ་མིའི་སོ་པ་ནི་ང་ཚོའི་སྤྱི་ཚོགས་ལས་ཀ་ཡོད་མ་རེད། ལས་ཀ་མེད་པ་ག་རེ་རེད་ཟེར་ན། ང་ཚོ་ནང་ཆོས་གསལ་པོ་རེད། ཕྱི་གསལ་ནང་གསལ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་གསུངས་ཡོད། ཁྱོད་རང་ཚོ་འདུག་བྱས་ནས་དེ་བྱེད་དགོས་ཡོད་མ་རེད། སོ་པ་བཏང་ནས་ང་ཚོའི་ཚོ་གནས་ཚུལ་མཁོ་སྒྲུབ་བྱེད་དགོས་དེ་དགོས་ཡོད་མ་རེད། ཁྱོད་རང་ཚོ་ཤོག་ཟེར། མི་བཏང་ཤོག་ཟེར། ང་ཚོའི་ལས་ཁུངས་ཆེ་འབྲིང་ཆུང་གསུམ་ཚང་མ་ནང་ལོགས་ཁྱོད་རང་ཚོ་ཡིག་ག་རེ་དགོས་ན་ཚང་མ་བརྟག་དཔྱད་བྱས་ཞིབ་འཇུག་བྱས་ན་འགྲིག་གི་རེད། ང་ཚོ་ཕྱི་གསལ་ནང་གསལ་ཡིན། ཁྱོད་རང་ཚོ་ང་ཚོར་མེད་རྒྱུ་དེ་གཅིག་ཡོད་རེད་གཉིས་བྱས་བསམ་གི་དེ་འདྲས་བྱས་པ་ཡིན་ན་རྒྱ་བོད་བར་དུ་རྣམ་རྟོག་ཆེན་པོ་ཅིག་རེད་ཤག་དོགས་པ་ཆེན་པོ་ཅིག་རེད་ཤག་དེ་འདྲས་ཀྱི་དོགས་པ་ཟ་དགོས་ཡ་ཡོད་མ་རེད། ང་རང་ཚོ་ཁ་གསལ་གཏིང་གསལ་གྱི་བྱས་ལས་ཀ་བྱེད་དགོས་རེད། ཁ་གསལ་གཏིང་གསལ་གྱི་ལས་ཀ་ལས་པ་ཡིན་ན། རྒྱ་བོད་མི་རིགས་བར་གྱི་འབྲེལ་བ་དེ་ལེགས་ཀྱི་རེད། ཕན་ཚུན་བར་དུ་བརྩེ་དུང་ཡང་ལེགས་ཀྱི་རེད། ཕན་ཚུན་བར་དུ་འཆམ་མཐུན་དེ་ཡོང་གི་རེད། ཕན་ཚུན་བར་དུ་ཡིད་ཆེས་དེ་ལ་སླེབས་ཐུབ་ཀྱི་རེད། དེ་མ་ཡིན་ཡང་ཅིག་གཅིག་གིས་གཅིག་དོགས་པ་ཟ། གཅིག་གིས་གཅིག་དོགས་པ་ཟ་སྡོད་འདུག་པ་ཡིན་ན། ཨ་ནི་ང་ཚོ་དེ་ཡོང་ཐུབ་ཀྱི་མ་རེད། ང་ཚོ་འཆམ་མཐུན་དགོས་རེད། ང་ཚོ་ཚང་མ་ག་རེ་བྱས་ཚར་འཆམ་མཐུན་མཐུན་པོ། ང་ཚོ་རྒྱ་བོད་གཉིས་ཙམ་མ་ཚད་འཛམ་གླིང་མི་མང་ཡོངས་སུ་རྫོགས་པ་ཨ་ནི་ཞི་མཐུན་དགོས་རེད། ཞི་བ་དགོས་ཀྱི་རེད། མཐུན་པོ་དགོས་ཀྱི་རེད། འཆམ་པོ་དགོས་རེད། གཅིག་གཅིག་དཀའ་ངལ་འཕྲད་ཚར་ཕན་ཚུན་བྱམས་བརྩེ་དགོས་ཀྱི་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་འདུག་གསུངས་ནས་ང་ཚོ་ནི་ནམ་མཁའ་འགྲོ་ཤོག་བདེ་ཐག་ཆོད་འདུག་བཟོ་ཡོད། ཡིན་ན་ཡང་ང་ཚོ་ག་རེ་བྱས་ཡོད་རེད་ཟེར་ན། རྒྱ་དང་འབྲེལ་བ་བྱེད་ཐུབ་ཡོད་མ་རེད། རྒྱ་གིས་ཡར་བྱས་ཡོད་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་སེམས་བཟང་པོ་ག་ཚོད་འཁོར་བ་ཡིན་ན་ཡང་རྒྱ་གིས་དེ་ལ་ཡར་འདུག་བྱས་ཡོད་མ་རེད། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་སེམས་བཟང་པོ་དེ་གིས། ཨ་ནི་ག་རེ་ཟེར་འཛམ་གླིང་མི་མང་ཡིད་དབང་འཕྲོག་པ་སོང་ཙང་། དེ་རྒྱ་ནག་ནང་ལོགས་གལ་སྲིད་སླེབས་པ་ཡིན་ན་རྒྱ་ནག་མི་མང་ཡོངས་སུ་རྫོགས་པ་གིས་ནི་ཡིད་དབང་འཕྲོག་ནས། ཐུགས་སེམས་བཟང་པོ། ཡིད་དབང་འཕྲོག་ནས་ཨ་ནི་ཁོ་ཚོ་རྒྱ་དཔོན་དེ་ཚོས་ཀྱི་སྟོབས་ཤུགས་ཉམས་འགྲོ་ཚར་རེད་དྲན། ཨ་ནི་ཁོ་ཚོས་འཕྲུལ་ཤེས་མི་མང་ནང་ལོགས་འདུག་བྱས་ལས་ཀ་ལས་འདུག་ལས་ཀ་མང་པོ་ཅིག་སྦོ་ལུག་འགྲོ་གི་འདུག་འཇིགས་སྣང་དེ་ར་རྒྱ་དཔོན་དེ་ཚོས། དེ་འདྲ་སོང་ཙང་ང་ཚོ་རྒྱ་དང་འབྲེལ་བ་བྱེད་ཐུབ་མ་རེད་ལྷག་འདུག་ང་ཚོ་འབྲེལ་བ་གཅིག་བྱེད་ཐུབ་པ་རེད། འབྲེལ་བ་གཅིག་སུས་བྱས་རེད་ཟེར་བ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་བཤད་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཡི་གི་གཅེན་པོ། ཨ་ནི། སྐུ་ངོ་རྒྱ་ལོ་དོན་གྲུབ། ཏེང་ཞའོ་ཕིང་དང་འབྲེལ་བ་བྱས་ནས། ད་ཏེང་ཞའོ་ཕིང་གིས་བོད་རང་བཙན་མ་གཏོགས། ཁྱོད་རང་ཚོ་གཞན་དག་ག་རེ་དགོས་དོན་བཏོན་ཡ་ཡོད་ན་བཏོན་ཤོག་ཟེར་ཁོང་གསུངས་འདུག་དེ་གསུངས་པ་དེ་ང་ཚོ་ཡིད་ཆེས་བྱེད་དགོས། ད་ལྟ་གི་རྒྱ་ནག་མི་རབས་གསར་པ་དེ་ཚོས་དེ་འདྲ་གི་ཁོ་ཚོ་རྒྱ་དཔོན་བཤད་སྲིད་ཀྱི་མ་རེད། འོ་ན་རྒྱ་ནས་ཡིད་ཆེས་བྱེད་ཡ་ཡིན་ད། ང་ཚོ་སྐུ་ངོ་རྒྱ་ལོ་དོན་གྲུབ། སྐུ་ངོ་རྒྱ་ལོ་དོན་གྲུབ་ཡིད་ཆེས་བྱེད་ཡ་ར། སྐུ་ངོ་དུ་གསུངས་དེ་དང་གསུང་གི་ཁྲོད་དུ་ནོ། ཨ་ནི་ང་ཚོ་རྒྱ་དང་བོད་གཉིས་བར་ཕར་འགྲོ་ཚོང་དང་དེ་འདྲ་གི་ད་བོད་ནང་ལོགས་ལ་སྐུ་ཚབ་ཡིན་ན་ལེ་ཚན་མང་པོ་ཞིག་གཏོང་ཁ་རག་པ་དང་དེ་ནང་བཞིན་གྱི་ནང་མི་ཐུག་འཕྲད་ལ་སོགས་པའི་གི་དེ་འདྲ་བྱས་ན་ང་རང་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད། ད་ལྟའི་གི་ཆ་ནས་ང་ཚོ་ག་རེ་བྱས་ན་དེའི་རྗེས་སུ་ནང་ལོགས་ང་ཚོ་དགོས་ན་བཤད། ཨ་ནི་གསར་འབྱོར་དེ་ཚོ་མང་པོ་ཅིག་ལ་ད་ག་རེ་ལབ་རྗེས་སུ་ནང་ལོགས་ནང་ཨ་ནི་བཙན་བྱོལ་སླེབས། བཙན་བྱོལ་ནང་སློབ་པ་སློབ་གཉེར་བྱས། དེ་ནས་དེ་ལྷག་བོད་ཕར་ལོག་བོད་ནང་ལོགས་ནས་བསྟན་པ་དེ་ཚོ་སྔ་མ་མར་ཉམས་བཞག་འབྱོར་དེ་སྐད་ཁྲིད་དེ་ཡར་གསོ། ད་ལྟའི་གི་ཆ་ནས་ཡིན་ན་ད་ཤིང་བྱས་པ་འདུག་བྱས་ནས་ཡོང་ཡ་དེ་ཚོ་ང་ཚོ་རྒྱ་བོད་བར་དུ་འབྲེལ་བ་བྱས་ནས་ཡོང་ཆོག་ཅིག་རེད་མ་གཏོགས་འབྲེལ་བ་མི་བྱས་ནས་ཡོང་ཆོག་མ་རེད། འབྲེལ་བ་བྱེད་ཐུབ་ན་ཡག་པོ་རེད། དེ་ག་རེ་ཟེར་གཞུང་འབྲེལ་བྱས་འབྲེལ་བ་བྱས་སླེབས་འཇོག་ཅིག་མ་ད་དང་པོ་དང་པོ་སྐུ་ངོ་སྒེར་གྱི་ཐོག་ནས་འབྲེལ་བ་བྱས་འདུག་ཟེར་སླེབས་འཇོག་ར། དེ་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ན་རྒྱ་ནག་ནང་ལོགས་ཀྱི་སྟོབས་ཤུགས་ཡོད་འཇོག་གི་མི་སྣ་གཅིག་དང་དེ་འདྲས་ཀྱི་འབྲེལ་བ་ཡོད་ན་ཡག་པོ་རེད་བསམ་གི་ངས། དེ་མི་ཚད་དགེ་བཤེས་སྨོན་ལམ་མཐར་ཕྱིན་གཅིག་པུ་མ་རེད་ད། ཁྱོད་རང་ཚོ་ཡི་གེ་གང་འདོད་ངེས་ཟེར་ན་མི་འདུག་ད་ལྟ་དེ་འདྲས་ཀྱི་སུ་ཡོད་ན་ཨ་ནི་འབྲེལ་བ་བྱས་ནས་བོད་སྤྱི་ལ་ཕན་ཐོགས་ཐུབ་ངེས་ཀྱི་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན་ཧ་ལས་ཡག་པོ་རེད། རེད་དམ། དེ་བྱས་ནས་ད་ལྟ་ང་ཚོ་བོད་ནང་ལོགས་ནས་སངས་རྒྱས་ཀྱི་བསྟན་པ་ཡར་དར་ནས་སྔར་ལས་རྒྱས་པའི་གི། ད་ལྟའི་ཆ་ནས་ཡིན་ན་ང་ཚོ་ཁ་སང་བོད་ནང་ལོགས་ནང་ང་ཚོ་ཀུན་མཁྱེན་གྱི་འདུག་བྱས་ནས་ཆོ་འཕྲུལ་གྱི་དུས་འཁོར་དབང་ཆེན་ཅིག་བཞག་ནས། དུས་འཁོར་དབང་ཆེན་དེ་ནང་མི་ས་ཡ་གཅིག་དང་འབུམ་དྲུག་ཙམ་འདུག་སེ་འཛོམས་སོང་། དེ་ནང་ཆོས་ཕྱོགས་ཀྱི་བྱེད་སྒོ་རླབས་ཆེན་སྤེལ་ཐུབ་སོང་ང་ཚོ་དེ་ཚང་མ་མང་པོ་ཅིག་ས་ཡ་གཅིག་དང་འབུམ་དྲུག་སྡེ་གཅིག་ཏུ་འཛོམས་དང་དེ་ཡང་རྩྭ་ཐང་གཅིག་གི་འཛོམས་དང་རྩྭ་ཐང་གཅིག་གི་འགོ་མི་དེ་འདྲ་གི་འཛོམས་སྟོབས་ཤུགས་ཆེན་པོ་འཛོམས་ངེས་འཛམ་གླིང་སྒང་རི་སྐོར་བྲིས་ར་ད་ལྟ། ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡར་མར་དུས་འཁོར་དབང་ཆེན་གནང་དུས་མི་མང་པོ་མི་འཛོམས་ཡོད་ལ། འབུམ་ལྔ་དྲུག་དེ་ལས་འཛོམས་ཐུབ་མ་རེད། འཛོམས་ཐུབ་ཆེ་ན། དེ་འདྲ་གི་འཛོམས་ནས་ང་ཚོ་བོད་ནང་ལོགས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་ལ་སོགས་པ་དེ་ཚང་མ་དུ་བྱུང་བ་དེ་ག་རེ་བྱས་ཡོད་ཟེར་ན། ང་ཚོ་རྒྱ་དང་བོད་གཉིས་བར་དུ་འབྲེལ་བ་བྱས། ཕར་འགྲོ་ཚུར་འོང་བྱས། དེ་གཉིས་ཀྱིས་འདི་ནང་ལོགས་སློབ་པ་སློབ་གཉེར་བྱེད་མཁན་དེ་སྐད་བྲིས་ཏེ་བོད་ནང་ཕར་ལོག་བོད་ནང་ལོགས་ནི་འདི་ཅིག་ཆོས་སྡེ་ཁག་དེ་ཚོ་བྲིས་ཏེ་ཚང་མ་ཡར་བཙུགས། དེའི་ཐོག་ནང་ལོགས་མང་ཚོགས་ཀྱི་དངོས་གནས་དྲང་གནས་ཀྱི་ད་མི་མང་ནང་ལོགས་ཆོས་སློབ་གསོ་དང་ཡུལ་ལུང་ནང་ལོགས་ཆོས་ཅིག་གི་སློབ་གཉེར་དང་དེ་འདྲ་གི་རིག་གཞུང་དེ་ཚོ་དང་གཞན་དག་གི་རིགས་དང་རིག་གཞུང་དེ་དང་དེའི་འགན་ཁུར་ད་ནི་ང་ཚོ་ལས་ཀ་མང་པོ་ཅིག་བྱུང་ཡོད་ལ། དེ་ཚོ་ཚང་མ་བྱུང་ཡ་དེ་ག་རེ་ཟེར་ན། སྐུ་ངོ་རྒྱ་ལོ་དོན་གྲུབ་རྒྱལ་གྱིས་རྒྱ་ནག་གཞུང་དང་ཏེང་ཞའོ་ཕིང་དང་འབྲེལ་བ་བྱུང་ཡོད་ཀྱི་བཀའ་དྲིན་ལ་བརྟེན་ནས། ཐུགས་ཆེན་ད་ལྟ་བར་དུ་ང་ཚོ་ཐུགས་ཆེན་ཡར་རྒྱས་ག་ལ་གང་འཚམ་ཅིག་ཕན་ཐོགས་བྱུང་ཡོད་ར། སྤྱིར་བཏང་ནས་ངས་སྐུ་ངོ་རྒྱ་ལོ་དོན་གྲུབ་ཧང་སང་ཡ་གི་ཡག་པོ་དེ་འདྲ་རེད་ཟེར་མཁན་ལྟ་གི་མེད། སྐུ་ངོ་གི་ལས་ཀ་མ་རབས་བྱས་བཞག་རྒྱུ་མང་པོ་ཡོད་ར། ཡིན་ན་དེ་ཚོ་སྤྲད་དེ་རླབས་ཆེན་གྱི་བྱ་བཞག་ར། བྱ་བ་བཟང་པོ་ར། དེ་ཚང་མ་མི་རིགས་ཕན་སོང་ཨ་ལ། དཔེ་མཚོན་གཅིག་བྱ་ཡིན་ན་ངའི་ལུང་པ་ཚང་མས་གི་རྒྱུས་མེད། ངའི་ལུང་པ་ནང་གི་ང་ཚོ་འབའ་ནང་གི་བྱས་ཡིན་ན། སྔ་མ་བར་སྐབས་གཅིག་ནང་ལོགས་དང་དངོས་གནས་དྲང་གནས་རྒྱ་ལུགས་ནང་གི་ཡ་བྱས་ནས་ལུགས་སྲོལ་དེ་ཚོ་མི་གལ་སྲིད་ཀྱི་མི་གཅིག་ཤི་སོང་ན། ཨ་ནི་མི་ཤི་སོང་ན་ཨ་ནི་དེ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་མདུན་ཅོག་100་བསྒྲིགས་འདུག 200་བསྒྲིགས་འདུག 300་བསྒྲིགས་འདུག 400་བསྒྲིགས་འདུག་ཟེར་མདུན་ཅོག་རེ་རེ་སྒང་དེ་བསྒྲིགས་དགོས་ར། ཨ་ནི་མདུན་ཅོག་རེ་རེ་སྒང་ནང་ཉ། བྱ། ཕག་ དེ་འདྲས་ཀྱི་ད་དཔེ་མང་པོ་བྲིས་དགོས། མི་ཤི་ཚར་སོང་ཡང་ད་མི་གཅིག་ཤི་སོང་ན་དེའི་རྒྱབ་ལོགས་ནས་སེམས་ཅན་སྟོང་ཕྲག་མང་པོའི་གི་ཚེ་སྲོག་ཆད་ཀྱི་ནང་ལུགས་དེ་འདྲས་ཀྱི་ནང་ལུགས་ངན་པ་དེ་འདྲས་དེ་སླེབས་ཡོང་འདུག་དེ་སྐད་བྲིས་ཏེ་ད་ལྟའི་གི་ཆ་ནས་ཡིན་ན་ཕར་འཇགས་ནས་ཨ་ནི་མི་གཅིག་ཤི་སོང་ན་ཨ་ནི་ཉིན་དེ་ནས་བཟུང་ནས་ཁྱེད་ཚོ་དེའི་ནང་ལོགས་ནས་དཀར་ཟས་རོལ་ཡ་དང་ད་དེའི་བཞིན་དུ་ནང་ཨ་ནི་ཅིག་ཡུལ་མི་རྒན་མོ་དེ་ཚོ་ཡོང་ཨ་ནི་དེ་ནང་ལ་མ་ཎི་བསགས་ཡ་དང་ཨ་ནི་རབ་ཏུ་བྱུང་བ་དེ་གདན་འདྲེན་ཞུ་ཨ་ནི་ཞབས་བརྟན་བྱེད་ཡ་དང་ད་དེ་ནང་བཞིན་གྱི་ཅིག་ཨ་ནི་མ་སྐྱོ་པོ་དེ་ཚོར་སྦྱིན་པ་བཏང་ཡ་དང་ད་དེ་དེ་བཞིན་དུ་བྱ་བྱ་ཅན་ད་ལྟ་བོད་ཆོས་ལྡན་ཞིང་ཁམས་ཀྱི་གཡའ་ནང་ཅིག་ཡ་ཏོག་ཙམ་སླེབས་འདུག་ཡོད་ལ་དེ་ཚང་མ་དེ་ལས་ཚང་མ་དེ་ང་ཚོ་ཕར་ཚུར་འབྲེལ་བ་བྱས་ཐུག་བཀའ་དྲིན་ལ་བརྟེན་བྱུང་འཇོག་ར། ངས་ན་ད་ལྟ་དེ་འདྲའི་གི་ཅིག་དེ་ཡི་རྗེས་སུ་ནང་ལ་ངས་ཅིག་ཞུ་བ་ཡིན་ན་ཕར་འགྲོ་ཚུར་འོང་ཆེད་དུ་ད་ལྟ་གི་རྒྱ་རི་སྒྲོལ་མ་ཡང་དེ་གང་ན་བྱ་རོག་ཅིག་ཐོན་སོང་། ག་རེ་ཟེར་ཟེར་ན་ཀ་ལི་ཀ་ཏ་གི་ད་ངས་ནི་ད་ལྟ་ག་རེ་ལབ་དགོས་ཀྱི་རེད། ཨོ་ད་ཀ་ལི་ཀ་ཏ་ནང་ལ་རྒྱ་མི་གཞུང་ཚབ་ཅིག་ཡོད་ལ་དེ་ནང་གི་མི་སྣ་ཅིག་མིང་ག་རེ་ཟེར་བོད་མི་ནང་ད་དེ་དང་མཉམ་དུ་ཐུག་ཡོད་ཉེན་ཁ་འདུག་ལབ་འདུག་བོད་མི་ད་དེ་ཐུག་ལ་ག་རེ་ཡོད་ལབ། ཁྱེད་ཁུ་ཡོད་མ་ལགས། ག་རེ་ཟེར་ན། སྐབས་དེ་དུས་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་དེ་འདྲའི་ཐུག་ང་ཚོ་བོད་ག་རེ་ལབ་དགོས་ཀྱི་བོད་པ་དང་། ཨ་ནི་རྒྱ་ནག་གཞུང་གཉིས་བར་ནས་སྐུ་ཚབ་དེ་ཚོ་ཕར་བཏང་ཚུར་གཏོང་བྱས། དེའི་རྗེས་སུ་ནང་ལོགས་ནས་ནང་མི་ཐུག་འཕྲད་ལ་སོགས་པའི་གི་ཆེད་དུ་ནང་རྒྱ་ནག་གི་གཞུང་ཚབ་ཁང་མང་པོ་ཅིག་ནང་ལོགས་ཕྱི་ལོགས་ནས་ང་ཚོ་བོད་རིགས་ཀྱི་ཆེད་དུ་ནང་ལོགས་ལས་བྱེད་60་རེ་རང་ཅིག་བསྐོ་བཞག་བྱས་ཡོད་ར། གཞུང་ཚབ་ཁང་རེ་རེ་ནས་བོད་རིགས་གཉིས་གཉིས་ཡོད་ར། ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ་ཡིན་ན་འདྲ་རྒྱ་གར་ཡིན་ན་ཁོ་ཚོ་ཁོ་རེ་འགྲོ་ཡོད་ར། དེ་ནང་ལོགས་ཡོང་དུས་ངས་བོད་རིགས་དེ་ཚོ་ཁྱོད་སྤྲད་དེ་ཁྱོད་ཚོ་ཁྱོད་རང་ཚོ་གི་ལས་སྡུག་པ་རེད་དྲན་འདུག་སྡུག་པ་མ་རེད་ད་དེ་ཚོ། དེ་ཚོ་མང་པོ་ཅིག་དངོས་གནས་དྲང་གནས་རྒྱ་ནག་གི་འོག་ནང་ལས་ཀ་ཡོད་དེ་རང་གི་མི་རིགས་ཀྱི་རིག་གཞུང་དང་རང་མི་རིགས་ཀྱི་ད་ག་ལོག་གི་རིག་གཞུང་ལ་སོགས་པའི་གི་དེ་ཚོ་ཚང་མ་ནང་ལ་ཤ་ཞེན་ཡོད་མཁན་ཤ་སྟག་ད་གཞུང་ཚབ་ཁང་དེ་སྡོད་ནས། གཞུང་ཚབ་ཁང་དེ་འདྲ་གི་སྡོད་མཁན་དེ་ཚོ་ཁྱོད་རང་ཚོ་བེད་སྤྱད་པ་ཡོད་མདོག་ཁ་པོ་རེད། ང་ཚོ་བེད་སྤྱད་པ་ལ་སྔ་མ་དེ་འདྲ་སླེབས་མྱོང་ཡོད་རེད། དེ་ཚོ་སྤྲད་དེ་བོད་མི་རིགས་དང་བོད་ཀྱི་རིག་གཞུང་ལ་སོགས་པའི་གི་སེམས་ཤུགས་ང་ཚོ་ལས་ཆེ་བ་རེད་དེ་ཚོ་ད་ཁྱོད་རང་ཚོ། སྔ་མ་བར་སྐོར་ཅིག་དང་ང་ཚོ་ལྡི་ལི་གཞུང་ཚབ་དེ་ཚོ་ནང་ལོགས་ནང་ཨ་ནི་དེ་ཚོ་སྡོད་ཡོད་འདུག་ག་ལབ་དགོས་ཀྱི། གཞུང་ཚབ་ནང་བོད་རིགས་སྡོད་མཁན་ཡོད་རེད། དེ་ཚོ་སྤྲད་དེ་ཨ་ནི་ལྡི་ལི་མི་འགྱུར་དྲི་ལ་དེ་ཚོ་སྤྲད་དང་བོད་རིགས་སྡོད་ཡོད་ར། དེ་ནི་ཡར་ཡོང་འདུག་སེ་བྱས་ཡོད་འདུག་སྔ་མ་ནང་དུ། ཉི་མ་གཅིག་ངས་གཅིག་མཐོང་སོང་། ག་རེ་བྱས་ཟེར་ཁོ་བོད་ཀྱི་གཞུང་ཚབ་ལས་ཀ་ལས་མཁན་ལབ་སོང་། ང་འབྲེལ་བ་དང་སྐད་མེད་དེ་ནི། ང་འབྲེལ་བ་བྱུང་ཐུབ་ན་ངས་འབྲེལ་བ་བྱེད་ཀྱི་རེད། ག་རེ་བྱས་ཟེར་ན་ཁོ་ཚོ་ནང་འབྲེལ་བ་བྱུང་བ་ཡིན་ན་ཨ་ནི། ཁེ་ཕན་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་འདི་པ་ནས་སློབ་པ་སློབ་གཉེར་བྱས་ཚར་མཁན་དེ་ཚོ་ཕར་འགྲོ་བོད་ནང་ལ། བོད་ནང་ལ་སློབ་པ་སློབ་གཉེར་གྱི་འགན་ཁུར་ལས་འགུལ་བྱས་དེ་འདྲ་ལས་ཀ་མང་པོ་བྱས་ཡོད་རེད་མི་རིགས་དོན་དུ། བཙན་བྱོལ་སྤྱི་ཚོགས་ནང་ལ་ཟས་ཚོད་བརྗོད་བསྡད་པ་ལས་དེ་ཚོ་གི་ལས་ཀ་དེ་རླབས་ཆེ་བ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད་ག་རེ་བྱས་ཡོད་འདུག་ཁྱོད་རང་ཚོ་ག་རེ་བྱས་ཡོད་འདུག་རྩ་དོན་མི་རིགས་འཐབ་རྩོད་ཀྱི་ཐོག་ནས་ཁྱོད་ཚོ་ཅིག་ཁ་གིས་བཤད་མ་དོན་དག་བྱས་ཡོད་འདུག་ཁྱོད་ཚོ། བོད་མི་ནང་ལོགས་ནང་དཀྲུག་ཤིང་བརྗོད། བོད་མི་ནང་ལོགས་འཁྲུལ་བཤད། བོད་མི་ནང་ལོགས་དཀྲུག་ཤིང་བརྗོད་སྟངས་དེ་ལ་དེ་ནི་གཟུགས་མེད་དྲི་ཚོ་འཁྲུལ་བཤད་འདྲ་མིན་སྣ་ཚོགས། ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་མི་གཅིག་མི་རིགས་སེམས་ཤུགས་དང་ལྷག་བསམ་ནང་དེ་འདྲ་ཡོད་མཁན་ཡིན་ན་དེ་ནང་སང་ནག་པོ་ཚོ་མར་རྡུང་ཡག་གི་དེ་ལས་ཀའི་སྐྱོན་སྐྱོན་སྤེལ་ར་ང་ཞིག་བར་སོང་། དེ་ཚོ་བོད་སྤྱི་དོན་རེད་དྲན་འདུག་མ་རེད་ད། དེ་མི་ཚད་ཕྱི་རྒྱལ་ཁག་གི་རོགས་སྐྱོར་ཡོང་བྱ་འཇོག་དང་དེ་འདྲ་གི་གང་ལྟར་གང་ཅི་ཅི་ཡོང་དཔེ་ཆ་ནང་ཏོག་ཙི་ལས་སོང་ན་དེ་ནང་ལོགས་ལ་ཧ་ཐག་ཆོད་ནས་ཡི་གང་ནང་ཞབས་འདྲེན་ག་ཚོད་ཞུ་འདུག་འཛམ་གླིང་ཉི་ཤུ་གདོང་བསྟན་མི་ཤེས་ནས་ཡིན་ཟེར་གྱི་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞེ་པོ་ཅིག་རེད་མི་འདུག་བྱང་ཆུབ་སེམས་དཔའ་ཆུང་ཆུང་ཅིག་ཡིན་ན་བྱང་ཆུབ་ཀྱི་སེམས་སྐད་ཅིག་ཉིད་དུ་གཏོང་ཡག་གི་དེ་འདྲའི་ལས་ཀ་རྐྱང་རྐྱང་ལས་ཀྱི་འདུག་ཁྱོད་རང་ཚོ། ད། དེ་འདྲ་སོང་ཙང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་མི་ནག་པོ་བཟོ་ཡག་གི་དེ་འདྲ་གི་ཚིག་ཁ་ཤས་ཀྱི་བེད་སྤྱོད་དང་དེ་མདའ་ཕལ་ཆེར་ཁ་ཚང་བེད་སྤྱོད་བཏང་ཁ་བྱས་རེད་མེད་ན་ད་ཤིང་གང་དེ་བཏང་ཁ་བྱས་སོང་། ད་དེ་གཞན་ཅི་དེ་ཚོ་འགྲོ་གི་མ་རེད། དེ་མི་ཚད་དེ་བཏང་ཡ་དེ་མདའ་ཕན་དེ་གཅིག་ཚད་མ་འདང་ངའི་དྲ་རྒྱ་གང་ནང་ང་ནང་ལ་དེ་ངའི་པར་དེ་ཚོ་བཞག་འདུག་བྱས་ནས་ཁ་ཚིག་པར་ཁྲིད་ཅིག་བཟོ་ཁ་བྱས་ཤག་ང་ད་དགའ་རྟགས་ན་ཆོད་སོང་། ད་དེ་འདྲའི་གི་བཟོ་ར། ང་རོགས་པ་ཅིག་ང་བཏང་སོང་ད་ཡག་པོ་རེད་ལབ་ཡོད། དེ་འདྲའི་ཅིག་བཟོ་ན་འདི། བཟོ་མཁན་ཡོད་ན་ཡག་པོ་རེད་ལབ་ཡོད་པ་ངས་དེ་དུས། དེ་འདྲའི་བཟོ། ཨ་ནི་ད་ལྟ་དེ་ཡོད་ར། ང་ད་ཅིག་བྱས་དེ་ནས་བོད་ཀྱི་ཏིང་འཛིན་ལུང་རྟོགས་འདུག་ད། དེ་ནས་ཨོ་ད་ཏིང་འཛིན་ཡེ་ཤེས་བྱས། ད་དེ་འདྲའི་གི་ཁ་ཤས་ཅིག་ཡར་རུག་རུག་བཟོ་པ་ན་རོ་དེ་ཚོ་ཨ་ནི་རྒྱ་མི་གི་ཅིག་རེད་གཉིས་རེད་ཟེར་དུས་ཅན་ལག་ཁ་བྱས་འདུག་ང་སྐད་གནོད་མ་སོང་སྟེ། ང་ད་དེ་འདྲའི་བཟོ་ན་དགའ་འདུག་བཟོ་མཁན་བྱུང་ན། ག་རེ་ཟེར་ན། དེ། ང་དེ་འདྲ་མང་པོ་བྱུང་ས་ན་ང་གང་ལ་ཞིབ་འཇུག་བྱེད་མཁན་ལ་ང་གང་ལ་ཞིབ་འཇུག་བྱེད་མཁན་ལ་ང་གང་དེ་ཉན་ཡ་གལ་ཡོད་མ་རེད། ཉན་ཡ་མེད་ཚར་རེད། ཨ་ནི་ང་འོ་གཟི་བརྗིད་དང་ལྡན་པ་ཡ་ཆགས་ཀྱི་རེད། ང་གོ་སྐབས་ཅིག་རེད། དེ་འདྲ་སོང་ཙང་དེ་རེད། ད་དེའི་རྐྱེན་བྱས་ནས་ཟེར་ན་མི་འདུག་ད་དེ་འདྲའི་ཅིག་བྱ་མ་ཡོད་ར། ད། ཟླ་བ་ཕན་ཆད་ཀྱིས་ད་དེ་ལབ་ཁ་བྱས་ར། དེ་ལབ་ཁ་བྱས། ད་དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར། ཟླ་བ་ཕལ་ཆེར་གྱིས་ཅིག་བྱས་ན། ད་རེས་གྲོས་ཚོགས་དུ་ཕར་གཏོར་ཡ་ཚོགས་མི་ཐུབ་ནས་བཟོ་ཡ་ཅིག་ཡོད་ར། ངས་ལྟ་ན་དེ། སྤྱིར་བཏང་ནས་ཁོས་དགེ་བཤེས་སྨོན་ལམ་མཐར་ཕྱིན་ནོ། དེ་རེད་བསམ་གྱི་མི་འདུག་དེ་ག་རེ་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་ནོ་ཁོས་བརྒྱ་ཆ་གཅིག་རེད་བསམ་ཡོད་ར། སྤེན་པ་ཚེ་རིང་ད་ལྟ་སྨན་རྫུན། སྲིད་སྐྱོང་རྫུན་མ་ཁྲོད་འགྲོ་འདི་ཡོད་ར། ཁོ་ནོ་ཚོགས་དེ་ནས་གྲོས་ཚོགས་ཀྱི་འཐུས་མི་རྫུན་མ་ཁྲོད་འགྲོ་འདི་ཡོད་ར་ཟླ་བ་ཕལ་ཆེར། ག་རེ་བྱས་རེད་ཟེར་ན། ད་ལྟ་གངས་ཅན་སྐྱིད་གཤོངས་ནས་ངོ་ལོག་རྒྱག་གི་ག་རེ་ཟེར་ན་གྲོས་ཚོགས་ནང་ལོགས་ངོ་ལོག་རྒྱག་གི་ཡིན་ལབ་འདུག་ཁོ་ཚོས། ཁོ་ཚོ་གྲོས་ཚོགས་རྫུན་མ་རེད་མ་ཕུད་ཡོད་ཡོད་ཡོད་ཟེར་ཁོ་ཚོས་བཤད་ཡིན་འདུག་ཡེ་གང་། དེ་ལབ་འོ་དུས། ད་དེ་ཐབས་ཇུས་དེ་སུ་གི་ཐབས་ཇུས་རེད་ཟེར་བ་ཡིན་ན། ད་མི་ཚང་མ་དོགས་པ་ག་རེ་ཟ་གི་ཡོད་རེད་ཟེར། སྐུ་ངོ་སྤེན་པ་ཚེ་རིང་གི་ཐབས་ཇུས་བྱས་ནས་བསྐོང་དགོས་རྒྱུ་རེད། འདི་གྲོས་ཚོགས་འཇིགས་སྐུལ་བྱེད་ས་སླེབས་རེད་ཟེར། མི་ཚོ་གི་བསམ་དེ་བཏང་དེ་འདྲ་གི་ཚོད་དཔག་བྱེད་མཁན་འདུག་ཨ། དེ་གལ་སྲིད་ཡིན་པ་ཡིན་ན། ཨ་ནི་ག་རེ་རེད་ཟེར། ཟླ་བ་ཕལ་ཆེར་གྱིས་ཁོ་ཚོ་འཇིགས་སྐུལ་བྱས་ན་ཟླ་བ་ཕལ་ཆེར་ཁ་སང་བཀའ་བློན་ནས་ཡར་གཏོང་ཡོད་མ་རེད། སྐུ་ངོ་སྤེན་པ་ཚེ་རིང་ཁོ་བཀའ་བློན་གཏོང་རོགས་མ་བྱས་ར། དེ་གང་། ད་དེ་ཚོ་ད་ཁོ་ཚོས་བྱས་ན་ག་རེ་བྱས་ཡོད་ཟེར་ན། གྲོས་ཚོགས་དེ་ཚོགས་མ་ཐུབ་པ་བཟོ་བ་ཡིན་ན། ཁོས་སྐད་འབོད་རྒྱག་མཁན་དེ་སྦོ་ལུག་ར། རེད་དམ། དེ་སྐད་འབོད་རྒྱག་མཁན་དེ་སྤེན་པ་ཚེ་རིང་གི་མི་ཡིན་པ་ཆ་བཞག་ཁོས་སྤེན་པ་ཚེ་རིང་རེད་ཟེར་མི་ཚོ་དྲ་རྒྱ་གི་ཐོག་བཤད་འདུག་ན་དེ་སྦོ་ལུག་འགྲོ་ར། དེ་སྦོ་ལུག་ན། ཁོས་འཇིགས་སྐུལ་བྱས་མ་ཐུབ་ནས་ཆགས་སོང་། ཁོ་འཇིགས་སྐུལ་བྱས་ནས་གྲོས་ཚོགས་མ་ཚོགས་པ་ཡིན་ན་ཁོ་ཚོ་ཉི་མ་ག་ཚོད་སྡོད་ཐུབ་ཀྱི་རེད་ཟེར་རྡ་རམ་ས་ན། ད་ག་ཚོད་ག་ཚོད་མཚམས་བཞག་རོགས་བྱོས་ཟེར་ཁ་ཤས་འགྲོ་ཁ་བྱེད་ཀྱི་འདུག་ཉི་མ་ག་ཚོད་སྡོད་ཐུབ་ཀྱི་རེད་ཟེར། ཟླ་བ་ཁ་ཤས་ཅིག་སྡོད་ད་ལོས་ད། སྡོད་ཐུབ་མ་རེད། འགྲོ་སོང་གཏོང་ན་དང་འགྲོ་ར། ཟས་རིན་དགོས་རེད། མི་རེ་རེ་ཉི་མ་རེ་རེ་སྒོར་མོ་500་གླ་ཆ་དགོས་ལུགས་འདུག་ཨ་ནི་དེའི་ཐོག་ནས་ཟས་རིན་འགྲོ་གི་ར། ཁང་གླ་འགྲོ་གི་ར། འགྲོ་སོང་ཚད་ལས་བརྒལ་བ་འགྲོ་གི་ར། ག་ཚོད་བར་དུ་ཉར་ཐུབ་གི་རེད་ལ་བུ་མོ། བུ་མོ་སྐད་དུ་བཏང་བདེ་པོ་བྱས་བཏང་གོ་ཁོ་བཏང་བཏང་ཐུབ་ཡོད་ན་ཡང་། ད་དེ་རེད། དེ་འདྲ་སོང་ཙང་། དེ་ངས་ཟླ་བ་ཕལ་ཆེར་གྱི་མདའ་དེ་ཁ་ཐུག་སྨན་སྣ་མཐར་ཕྱིན་འཕང་ཁ་བྱས། སྨན་སྣ་མཐར་ཕྱིན་དང་གཅིག་བྱས་ན་ཟླ་བ་ཕལ་ཆེར་དེ་ཚོ་ཁོ་ཚོ། ཁོ་གཉིས་གཉིས་ཀ་ཡང་སྤྱི་འཐུས་གྲོས་ཚོགས་ནང་གི་ཆབ་སྲིད་རྒན་པ་གཅིག་ར་ཁོ་གཉིས། པ་ན་ཡིན་སྲིད་ཀྱི་ཞེས་བྱ་བ་ཁ་མ་ཚོ་པ་ན་ཁོ་གཉིས་མཉམ་དུ། ཟླ་བ་ཕལ་ཆེར་གྱི་དེ་ལོག་ཁ་བྱས་སྨན་སྣ་མཐར་ཕྱིན་དེ་ང་ཁ་བྱས་སྨན་སྣ་མཐར་ཕྱིན་བརྗོད་བྱ་བྱས་ད་དེ་འདྲའི་ལོག་ནས་སྨན་སྣ་མཐར་ཕྱིན་གནས་ཚུལ་གལ་མེད་ན་དེ་ལོག་ནས་སྨན་སྣ་མཐར་ཕྱིན་ནང་ནང་ཁ་བྱས་གཞན་དག་གི་བརྗོད་བྱ་བྱེད་ཀྱི་ར། ག་རེ་ཚོ་མི་བདེན་པ་ནི་དེ་བྱས་སོ་བརྗོད་བྱ་བྱེད་ཀྱི་ར། དེ་བྱས་ན་གྲོས་ཚོགས་དུ་ཐོག་ཁ་བྱས་ཟེར་ན་དེ་འོ་སྐད་འབོད་རྒྱག་མཁན་ལྷག་འགྲོ་ར། དེ་ལྷག་ཡིན་ཡིན་ར། དེ། སྨན་སྣ་མཐར་ཕྱིན་དང་ཟླ་བ་ཕལ་ཆེར་གཉིས་བར་གྱི་ཁ་མཐུན་གྱི་ལས་འགུལ་ཅིག་ཡིན་སྲིད་ཀྱི་རེད། གཅིག་བཤད་ན་སྨན་སྣ་མཐར་ཕྱིན་ལྟ་མཁན་ཡིན། ཟླ་བ་ཕལ་ཆེར་གྱི་ཞྭ་མོ་གཡོགས་ནས་ད་དུས་ཚོད་ཅན་མི་བསྐོ་དགོས་པ་ཡིན་སྲིད་ཀྱི་རེད། ད་དེ་ང་ཚོས་ད་ལྟ་བརྒྱ་ཆ་100་བཤད་ཐུབ་ཆོག་གི་མི་འདུག་དེ་ག་ལེ་བྱས་ནས་རྣམ་པ་ཚོ་ཞིབ་འཇུག་བྱེད་ཡ་ཡིན་ན། ང་ཚོ་སྐད་ཆ་ཚང་མ་དེ་རེད་ཟེར་ཐག་བཅད་ཡ་ཡོད་མ་རེད། ད་ལྟ་སྤྱི་ཚོགས་ནང་ལ་བཤད་འདོད་མང་པོ་ཅིག་འདུག་དེ་ཚོ་ཚང་མ་དེ་ད་ང་ཚོ་ཞིབ་འཇུག་བྱེད་ཐུབ་དགོས། དངོས་གནས་བྱས་ན་ཞིབ་འཇུག་གོ་བ་འགྲོ་ད་ནི། དེ་ཚང་མ་དངོས་ད་ཞིབ་འཇུག་བྱེད་ཡ་གི་དུས་ཚོད་རེད་ཤག་དེ་འདྲ་སོང་ཙང་གཞོན་སྐྱེས་རྣམ་པ་ཚོ་ཟེར། ད་དུས་ཚོད་ཀྱི་གནས་ལུགས་དེ་ཚོ་རྒྱབ་ལྗོངས་ལ་ག་རེ་ག་རེ་འདུག་ག་འདྲ་ག་འདྲ་རེད་ཤག་ད། ད་ནི། འཚོ་བ་དེ་མ་ནས་འཚོ་བ་ཚུར་མ་ནས་འཚོ་བ་ཚུར་མ་ནས། འཚོ་བ་ཚུར་མ་ནས་ཡང་བྱས། དེ་བརྟག་དཔྱད་བྱས་ག་རེ་རེད་ཤག་ད་ཞིབ་འཇུག་བྱས། ཚན་རིག་པ་ཅིག་རང་གི་ཐོག་ནས་ཚན་རིག་པའི་རང་གི་ཅིག་ཀླད་པ་གི་ཐོག་ནས་བསྐོ་བ་ཡིན་ན། འདུག་སེ་བྱས་རེད། ག་རེ་ཟེར་ན། ཟླ་བ་ཕལ་ཆེར་གྱིས། དགེ་བཤེས་སྨན་སྣ་མཐར་ཕྱིན་རྒྱ་མིའི་སོ་པ་ཅིག་དང་མཉམ་དུ་འགྲོ་ཟེར་དང་དེ་གི་སྐད་ཆ་དེ་གི་ཞེ་པོ་ཉན་ཕོག་དགོས་ཧང་སང་གལ་ཡོད་མ་རེད་ཁྲིད་འགྲོ་ཟེར་ན། ག་རེ་ཟེར་ན་ང་ཚོའི་གི་ནང་ཆོས་ཅིག་ཡོད་ར། དེ་ནང་ལོགས་ན་ང་ཚོ་འབྲེལ་བ་བྱེད་མི་ཐུབ་ལྷག་འདི་ཡོད་རེད་མ་གཏོགས། དེ་འབྲེལ་བ་བྱེད་མི་ཆོག་དེ་བྱས་ན་ང་ཚོ་འཚང་ཁ་བརྗོད་ན་ང་ཚོ་འབྲེལ་བ་བྱེད་མཁན་སུ་ཡོད་མ་རེད། འབྲེལ་བ་བྱེད་མཁན་ཅིག་ཡོད་པ་ཡིན་ན་ཡག་པོ་རེད་ལབ་དགོས་ཚང་ན་ཆགས་འདི་ཡོད་རེད། དེ་ཚབས་ཆེན་དེ་འདྲ་ཆགས་ཡོད་མ་རེད། དེ་ཚོ་མི་རབས་རྒན་པ་དེ་ཚོ་གཅིག་གཅིག་ནག་པོ་བཟོ་ཡག་གི་ཐབས་ཇུས་ཀྱི་དེ་འདྲ་ཅིག་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད། ཐབས་ཇུས་དེ་དུས་ཚོད་སྤྱི་ཚོགས་ནང་མི་འགྲོ་བ་དེ་ཟླ་བ་ཕལ་ཆེར་གྱིས་ཧ་གོ་གི་རེད། ཧ་གོ་ན་ཡང་དེ་འདྲ་གི་བྱས་ནས་དགེ་བཤེས་སྨན་སྣ་མཐར་ཕྱིན་གྱིས་ར་དེའི་ཐོག་ནང་ཞེ་པོ་ཅིག་ནང་ངོ་མ་ཞེ་པོ་ཅིག་བྱེད་ཁ་བྱེད་ཚུལ་བྱས་ནས་ཞེ་ལ་འདུག་སེ་བྱས་ཀྱི་ཡོད་ར་ནི། ཟླ་བ་ཕལ་ཆེར་དེ་ལོ་དེ་གྲོས་ཚོགས་ཕར་གྲོས་ཚོགས་རྫུན་མ་དེ་ད་ཁོ་རྫུན་མ་ཅིག་ཡོད་ཕར་ཐོན་ག་རེ་བྱས་ཟེར་ན། སྤེན་པ་ཚེ་རིང་གི་གྲོས་ཚོགས་རྫུན་མ་དེ་གྲོས་ཚོགས་དངོས་གནས་རེད་མདོག་མདོག་བྱས་ན་ག་རེ་བྱས་ཡོད་ཟེར་ན། བཀའ་ཤག་ཆ་ཚང་བ་ཕུད་ཀྱི་ཐོབ་ཐང་སྤྲད་ཚར། སྤྲད་སོང་ན་སྤེན་པ་ཚེ་རིང་ཁོ་ཚོ་ཕུད་ཡས་ཡར་ཕུད་མར་ཕུད་ཚང་མ་བྱེད་ཡས་ཀྱི་ཁོ་ཚོ་ལ་དབང་ཆ་ཡོད། དེ་ཡོད་སོང་ཙང་ཨ་ནི་ད་ལྟ་འོག་གི་ལས་འགུལ་བྱེད་མཁན་ཚང་མ་ལ་སྤེན་པ་ཚེ་རིང་གིས་སྐད་བཏང་ཡོད་སྲིད་ཀྱི་རེད། དེ་སྐད་བཏང་ག་རེ་ཟེར་གྲོས་ཚོགས་འཇིགས་སྐུལ་ཅིག་བྱེད་ཡ་ཡིན་ན་ཁོས་གང་དེ་ཙང་ཙིག་ཅིག་བཤད་མི་ཐུབ་ནི་ཆགས་ཀྱི་རེད། ཆབ་སྲིད་ཀྱི་ནང་ལ་ཡང་སྲིད་རུང་གི་ཆ་དེ་ཚོ་རེད། ངས་དེ་ཚོ་རེད་ལབ་ཀྱི་ཡོད་མ་རེད། ད་ཡང་རྣམ་པ་ཚོ་ནང་ག་རེ་ཟེར་ན་དེ་འདྲ་ཡིན་སྲིད་པ་རེད་ཟེར། སྲིད་རུང་གི་ཆ་ང་ཚོ་ཚན་རིག་ཅིག་ལྟ་ཡིན་ན། དེ་འདྲ་དེ་འདྲ་ང་ཚོས་ལྟ་ཡ་དེ་རེད། ལྟ་ཡིན་ཞིབ་འཇུག་བྱེད་ཡ་དེ་རེད་ལབ་དེ། མདོར་བསྡུས་པ་ཡིན་ན་ཨ་ནི་སྟག་རྒན་མ་ཤི་གོང་ནས་བྱ་རོག་གི་མིག་བརྐོ་ཡི་གི། དེ་ནང་ལོགས་ནས་སྟག་རྒན་དེ་དགེ་བཤེས་སྨན་སྣ་མཐར་ཕྱིན་དང་བྱ་རོག་དེ་ད་ཟླ་བ་ཕལ་ཆེར་དང་མིག་བརྐོ་ཡ་དེ་ད་ཟླ་བ་ཕལ་ད་སྨན་སྣ་མཐར་ཕྱིན་གྱི་ད་འདི་བར་དུ་གི་བྱས་རྗེས་དང་ཨ་ནི་མཚན་སྙན་ཅིག་ཡོད་ར། ཨོ་དེ་མར་བཅག་ཡ་ཅིག་ཡོད་ར། དེ་བཅག་ཡ་གི་ཐབས་ཇུས་ཅིག་ཡིན་འུ་འགྲོ། ད་རེས་ཀྱི་འདི་ནང་ལ་སྟག་རྒན་དང་བྱ་རོག་དང་ཨ་ནི་མིག་དང་བརྐོ་སྟངས་ཅིག་ཡོད་ར། དེ། དོན་དམ་པའི་གི་སྟག་རྒན་ཅིག་དང་དོན་དམ་པའི་གི་བྱ་རོག་ཅིག་དང་དོན་དམ་པའི་གི་མིག་བརྐོ་སྟངས་ཅིག་དང་དོན་དམ་པའི་གི་འོ་ད་མཚན་སྙན་དེ་མར་གསོད་སྟངས་གི་དེ་འདྲ་ཅིག་རྣམ་པ་ཚོ་ངོས་འཛིན་མ་བྱེད་རོགས། ག་རེ་བྱེད་ཟེར་ན་འདིའི་ཐོག་ནང་ཨ་ནི་སྟག་རྒན་བཏགས་པ་བ་ཅིག་དང་བྱ་རོག་བཏགས་པ་བ་ཅིག་དང་མིག་བརྐོ་སྟངས་དེར་བཏགས་པ་བ་ཅིག་དེའི་རྒྱབ་ལྗོངས་དོགས་པ་མང་པོ་ཅིག་འདུག་ཟེར། དོགས་པ་ཟ་དགོས་ཡ་གི་ཕྱོགས་བཅུ་ནས་ང་ཚོས་བསམ་བཏང་དགོས་ཡ་གི་གནས་ཚུལ་ཅིག་ཆགས་འདུག་ཤག་ཟེར། དེ་ཡི་གང་ཁོ་ཚོས་བཙན་འཛུལ་རིང་ལུགས་པ་དེ་ཚོས་ག་རེ་བཙལ་འདི་ཡིན་ན་འཕྲུལ་ག་རེ་བཤད་འདི་ཡིན་ན་ཟེར་མི་དེ་ཚོ་ག་རེ་བྱས་འདི་ཡིན་ན་ཟེར་དེ་ང་ཚོ་ཕྱོགས་མང་པོ་ཅིག་བསམ་བཏང་དགོས་གནས་ཚུལ་ཅིག་ལྷག་གི་འདུག་ཟེར་ཏེ། འོ་དུས་ཅིག་ངས་གདོང་ན་དེ་འདྲའི་ཅིག་བརྗོད་སྙིང་བྲོ་སོང་། ཡིན་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།